དེ་རིང་ནས་མཉམ་དུ་རྩེ་བའི་སྐབས་ལ་ཡ། བློ་བཟང་ནོར་བུ་ལགས་ང་ཚོའི་ཡ་ད་ཁོ་རང་མགོ་བླུག་མཁན་དེ་རེད། ཁོ་རང་གིས་བླུག་པའི་སྐབས་ལ་ཡ། འདི་ག་ཚོད་གལ་ཆེན་པོ་ཡིན་པ་འདི། གསར་འགྱུར་བརྒྱུད་རིམ་གྱི་ཐོག་ནས། རྩེད་མོ་རྩེད་འགྲན་གྱི་འདི་ནང་ལ་གཞན་དག་ལ་ཁོང་ཚོ་ལ་ཡ་ལོ་རྒྱུས་ཞེ་དྲག་བཤད་ཀྱི་ཡོད་མ་རེད། འདི་བསྟན་གྱི་ཡོད་རེད། ད་ཁོང་ཚོས་ཅིག་ག་རེ་རྒྱལ་སྤྱིའི་སྟེང་ལ་ཡ་བོད་པའི་གི་ད་མགོ་བླུག་པ་ཐེངས་དང་པོ་འགྲོ་ཞིག། 1981གི་སྤྱི་ཟླ་དང་པོའི་ཕལ་ཆེར་ངས་ནོར་མེད་ན་ཚེས་23རྒྱལ་ཡུམ་དང་པོ་དགོངས་པ་རྫོགས་རེད། དེའི་དགོངས་པ་རྫོགས་པའི་རྗེས་དེ་ལ་ཨ་ནེ་གཅིག་གིས་ད་སྤྱིར་བཏང་མི་སྐད་གྲགས་ཅན་ད་གཟི་བརྗིད་ཅན་ད་བྱས་རྗེས་ཆེན་པོ་དེ་ཚོའི་མིང་ཐོག་ལ་དྲན་རྟེན་ཆེད་དུ་ལ་ཨ་ནེ་གཅིག་གིས་ད་ལམ་ཁ་མིང་རེད། ཁང་པའི་མིང་རེད། མཐོ་རིམ་སློབ་གྲྭའི་མིང་རེད། རྩེད་མོའི་ཐོག་ནས་མིང་ཡོད་རེད། དེ་དུས་ཨ་ནེ་ངས་ད་ལྟ་གཅིག་དེ་ད་ལྟ་ང་ཚོ་བོད་ཁྱིམ་གྱི་ཨ་ནེ་རྩིས་པ་ཆེན་མོ་ཇོ་བོ་ཚེ་རིང་ལགས་ཞུ་མཁན་ཞིག་ཡོད་རེད། ཁོ་རང་དེ་སྤྱིར་བཏང་གི་རྒྱུས་ཡོད་ཆེན་པོ་བྱས་དང་ཁོ་རང་བརྒྱུད་བྱས་དེའི་གཡས་གཡོན་ད་ཁོང་ཚོ་ད་ལྟ་གངས་སྐྱིད་ནས་ཀརྨ་ལགས་བྱས། དེ་ནས་རྒན་སྨན་རྩིས་ཁང་ནས་བཀྲ་ཤིས་ཚེ་རིང་བཀྲ་ཤིས་ལགས་བྱས། འཇམ་དབྱངས་ནོར་བུ་ལགས་དེའི་ནང་ཡོད། ང་ཚོ་ཕ་གིར་འཛོམས་བྱས་ད་དེ་རྒྱལ་ཡུམ་ཆེན་མོའི་དྲན་རྟེན་ཆེད་དུ་ལ་རྐང་རྩེད་སྤོ་ལོ་གཅིག་འགྲན་བསྡུར་བྱེད་དགོས་འདུག་དེ་དྲན་རྟེན་ད་འདུག་ཕྱིས་སུ་བལྟས་མི་འདུག་དེ་ཞེ་པོ་ཅིག་རླབས་ཆེན་རེད་ཤག། བྱིས་སེམས་ཟེར་དུས་རྒྱལ་ཡུམ་ཆེན་མོ་ལམ་སང་དྲན་དྲན། སྤྱིར་བཏང་ནས་སྤྱི་ཟླ་3པའི་ཏ་རིག་5དེ་རྒྱལ་ཡུམ་ཆེན་མོའི་གི་ད་ཅིག་གི་དྲན་རྟེན་གྱི་ཉིན་མོ་ཞིག་རེད་དེ། ཨ་ནི་དེ་ག་ཟེར་ན་ཅིག་ཚོགས་འདུ་རེ་དེ་ཚོགས། ཨ་ནི་མཛད་སྒོ་རེ་ཚོགས་ཁོ་ཡལ་འགྲོ་དང་། ད་རྒྱལ་ཡུམ་ཆེན་མོ་ཟེར་དེ་ད་ལྟ་ཚེ་གི་འབྲིང་རྟགས་དེ་ད་ཡོངས་གྲགས་རུ་ཅིག་དེའི་དྲན་རྟེན་དངོས་གནས་ཅིག་བྱས་རྗེས་ཆེན་པོ་བྱས་ཙང་ལྟ་ནས་ཨ་ནི་ང་ཚོ་ཕ་གིར་ད་ཚོགས་ཆུང་ཅིག་བཟོ་དགོས་འདུག་ཚོགས་པ་བཙུགས། ཚོགས་པ་དེའི་ཚོགས་གཙོ་དེ་ངས་ཨ་ནི་འཇིགས་མེད་ལགས་ད་ལྟ་ཚ་རོང་འཇིགས་མེད་ལགས་ཟེར་མཁན་ཅིག་ཡོད་རེད། ཁོ་རང་ད་གཙོ་བོ་ཅིག་ཚོགས་གཙོ་བྱས། ད་དེའི་སྒང་ད་གསོལ་རས་སྤྲད་དགོས་རེད། གསོལ་རས་དེ་ལ་ཨ་ནི་ད་ག་འདྲས་སྤྲད་པ་ཨ་ནི་རྒྱལ་ཡུམ་ཆེན་མོ་དྲན་ག་ས་དྲན་རྟེན་གསེར་གྱི་གཟེངས་རྟགས་ཟེར་རྟགས་དེ་རྟགས་མ་དེ་དེ་དུས་ད་མི་ག་རེ་གཙོ་བོར་ག་རེ་ཟེར་སྐབས་དེ་རེད་བ། རྟགས་མ་དེ་ང་ཚོའི་བོད་པའི་གི་ཆ་རྐྱེན་ཡོད་པ་ཞིག་ཅིག་ག་རེ་ཡིན་པའི་རི་མོ་ག་རེ་ཡིན་ནའི་ཨ་ནི་དེ་ཕ་གིའི་ད་ལྟ་བསྟན་བཤིག་བཟོ་གྲྭའི་གི་དབུ་བླ་ཆེན་མོ་པད་མ་རྡོ་རྗེ་ལགས་ཞུ་མཁན་ཅིག་ཁོ་རང་ད་དེ་འདྲ་བྱེད་མི་ཚོ་ཆེན་པོ་ཞེ་པོ་རེད། ངས་དེ་དུས་བྱུང་ཁོ་རང་ལ་ཨ་ནི་བཀའ་འདྲི་ཞུས། ཨ་ནི་ཁོ་རང་དེར་བཟོ་ཐུབ་ཀྱི་རེད། དེ་སྐབས་དེ་ཨ་ནི་བོད་པའི་གི་བུམ་པ་རང་བྱས། ཨ་ནི་དེ་ལ་ཨ་ནི་གང་དེར་དངུལ་གྱི་དེ་ཚོ་བཏང་། ཨ་ནི་གསེར་བྱས། སྤྱིར་བཏང་རག་ལ་གསེར་ཚ་བཏང་བྱས། ཨ་ནི་མཐའ་ཚང་མ་ཅིག་དངུལ་བྱས། ཨ་ནི་དེའི་དཀྱིལ་དེ་ཨ་ནི་ད་ལྟ་མདུན་དེ་རྒྱལ་ཡུམ་དམ་པ་དེ་གི་སྐུ་པར་དེ་ཡོད་རེད། འབུར་འདོན་རྒྱུ་ཅིག་དེ་རྗེས་ལ་ལྷ་ལྕམ་སྐུ་ཞབས་དེ་ངའི་ཨ་མ་ལགས་འདྲ་པོ་མི་འདུག་དེ་ཁྱེད་ཚོ་འགྱུར་བ་བཏང་དགོས་ཟེར་བྱས་ང་ཚོ་བཀའ་ཕེབས་པ་དེ་ཏོག་ཙམ་འགྱུར་བ་བཏང་ཡོད་རེད། རྒྱབ་ལོགས་དེ་མཐུན་པ་སྤུན་བཞི་བྱས། དེ་རིན་པོ་ཆེ་གི་རྒྱན་ཆ་མང་པོ་ཞེ་པོ་ཅིག་ཡོད་རེད། རིན་ཆེན་རིལ་བུ་དེ་འདྲའི་རིན་ཆེན་ག་ས་རིན་ཆེན་རིགས་དེ་འདྲའི་དེ་ག་ཚང་མ་སྐུ་རྒྱུ་ཡིན་ཙང་བྱས། ད་སྐབས་དེ་དུས་ཕལ་ཆེར་ཁྲི་གཉིས་ལྷག་གནས་པ་ད་བོད་པའི་ད་ལྟ་རྟགས་མ་དེ་དམིགས་བསལ་ཅིག་ཁྱད་ཆོས་ཅན་ཅིག་བྱས། འདི་ད་ཕྱི་ལོགས་ལ་ཐག་རིང་པོ་འགྲོ་ཡ་ལ་ཡང་ཅིག་ཁོ་ཡི་དངུལ་དང་དེ་གསེར་དང་དེ་འདྲ་བྱེད་དུས་རྡ་རམ་ས་ལ་རང་དང་ང་ཚོ་དེར་གཏོང་ཐེངས་གཅིག་འགྲོ་དུས་ཕ་གིར་ཁྱད་ཆོས་སྤྲད་པ་དེ་འདྲ་བྱུང་ཡོད་རེད། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་འདི་ཇི་སེམས་ཀྱི་ས་ཆ་མང་པོ་ཞེ་པོ་ཅིག་སོ་སོའི་ནས་རྩེད་མོའི་རུ་ཁག་བཟོ་ཡ་དེ་ལ་ཁྱད་པར་ཞེ་པོ་ཕྱིན་ཤག། སྤུ་གུ་རྩེད་མོ་རྩེ་མཁན་ཅིག་དང་དང་པོ་དེ་དམིགས་ཡུལ་ཅིག་ད་རྒྱལ་ཡུམ་ཆེན་མོ་དེ་ཡོད་པ་རེད། ང་རྗེས་མ་རྒྱལ་ཡུམ་ཆེན་མོ་དེ་ལ་རྩེ་ཡ་ཡིན་ད་ཟེར་བ་ཅིག་རྒྱལ་ཡུམ་ཆེན་མོ་རྩེ་ཟེར་བ་ཅིག་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ད་དུང་དུ་ད་ང་ཚོ་བོད་པའི་ད་ཚད་འདིར་དེ་ལས་ད་མཐོ་བ་ད་རྒྱ་གར་ནང་རྩེ་ཡ་ཡོད་རེད། དེ་ནས་ཕྱི་རྒྱལ་ཁག་ལ་དུང་ཕྱི་རྒྱལ་ཁག་རྩེ་ཡ་ཡོད་རེད། དེ་དམིགས་ཡུལ་ཟིན་ཚར་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ཕྱི་རྒྱལ་ལ་ཚོ་བོད་པ་མི་10ཡོད། ཨ་ནི་མི་ རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ། རྒྱལ་བའི་དགོངས་པ་སྒྲུབ། ཕ་ཡུལ་རང་དབང་ཐོབ། ཆ་ཆུ་ཤ་མར་སོགས། སློབ་གྲྭ་དཔེ་དགའ་བོ་རེད། ཨ་མ་ཡང་ མཛད་དཀའ་ལས་ཤུགས་རྒྱབ་སྐྱོར་ཤུགས་ཆེ་རེད་ཡ། ནི་པཱ་ལགས་འགྲོ་ན་མཚམས་མཚམས་ད་དགོང་དག་རྟག་པར་འགྲོ་ཡ་ཨེ་འདྲ་རུ་རྩེ་རྒྱུ་ཡོད་ད་དེ་ཨེ་འདྲ་རུ་བྱེད་ཡ། དཀའ་ལས་མི་བྱེད་ཡོད་མ་རེད། དཀའ་ལས་མ་ཤེས་མ་རེད། དཀའ་ལས་རྒྱག་རེད་ད། དཀའ་ལས་མི་བྱེད་ཡོད་མ་རེད། ཕལ་ཆེར་98སྔོན་ལ་བོད་ཀྱི་རྐང་རྩེད་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་ཟེར་ཏེ་Tibetan National Football Team ཟེར་མཁན་བྱུང་མྱོང་མི་འདུག་བོད་ལ་རྩེད་དེ་ཉིས་སྟོང་ག་ས་1904ཟེར་བ་ནས་འགོ་བཙུགས་ཤག་ཕྱིས་སུ་59སྔོན་ལ་བོད་པའི་རུ་ཁག་དེ་འདྲ་འདུག་ཡིན་ནའི་བོད་པའི་རྒྱལ་ཡོངས་ཀྱི་ག་ས་National Team ཟེར་སྦྱོར་བ་དེ་Tibet Team ཟེར་དེ་མི་འདུག་དེ་1998ལ་ད་དེ་བོད་པའི་རུ་ཁག་མིང་མཚོན་འགྲོ་དགོས་རེད་ཟེར་དུས་ཨ་ནི་མི་གི་སྦེལ་ཀོབ་ལ་ཨ་ནི་འགྲོ་སོང་ཚང་མ་བུ་སུ་ཁམས་བཏང་བྱས་རུ་ཁག་14ཅིག་ལ་མགྲོན་ཤོག་བཏང་རེད། ད་དེའི་སྔོན་ལ་མགྲོན་ཤོག་བཏང་བྱས་དེ་དུས་རྒྱལ་ཡུམ་ཆེན་མོ་ད་ག་ས་གསེར་གྱི་གཟེངས་རྟགས་དེ་རྩེད་བཞིན་དུ་ག་ཆེན་ཕྱིན་དང་རུ་ཁག་མང་པོ་འདུག་དེ་ནས་གཟེངས་རྟགས་དེ་གི་ག་ས་མགྲོན་ཤོག་བཏང་བྱས་རུ་ཁག་14ཅིག་སླེབས་བྱས་མི་གའི་ཨ་ནི་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་མི་14ཅིག་མི་ནས་བདམས་བྱས་དང་པོ་འདི་ད་1999ཨི་ཊ་ལི་གི་ད་ནི་བོ་ལོ་ན་ཟེར་ཏེ་ཕ་གིར་རྩེད་གར་ཕྱིན་རེད། ད་འདི་ལོ་རྒྱུས་ནང་ལ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་དང་པོ་དེ་ཆགས་འགྲོ་གི་རེད་ལ། དེའི་ཕྱིས་སུ་དེ་ནས་ཀྱི་2001ལ་མའི་ཀལ་ཟེར་ཞིག་གིས་ཁོ་རང་ཌེ་ནིཤ་རེད། ཁོ་རང་ཨ་ནི་བོད་ལ་ཕྱིན་བྱས་ཁོ་རང་གཉིད་ལམ་ལ་ཨ་ནི་ང་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་གི་མེ་ནེ་ཇར་དང་ཀོ་ཆི་བྱས་ཅིག་གཉིད་ལམ་ཐོན་སོང་བྱས་ཁོ་རང་བལ་ཡུལ་ནས་ཚུར་རྒྱ་གར་ཡོང་དུས་དུས་ཀརྨ་ལ་འབྲེལ་བ་ཞུས་ཤག་རེད་རེད། ད་འདི་མའི་ཀལ་བྱས་བྱས་ད་ཌེན་མག་ལ་ཁོ་རང་དེ་འདྲའི་རྐང་རྩེད་སྤོ་ལོ་འདི་འདྲ་ལ་ཡ་ཞེ་པོ་དོ་སྣང་ཡོད་དེ་ངས་ཅིག་ཨ་ནི་ཕལ་ཆེར་ངེད་ཀྱི་འདུག་བསམ་དང་ཡིན་ན་དྲིལ་བསྒྲགས་ལས་ཁུངས་ལ་ཡ་འབྲེལ་བ་འདྲ་བྱུང་བ་ཡིན་ས་རེད། ཨ་ནི་དྲིལ་བསྒྲགས་ལས་ཁུངས་ལ་ཡ་འབྲེལ་བ་བྱེད་དུས་ཙམ་པ་ལ་ཨ་ནི་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ཟེར་སྔོན་མ་ཨི་ཊ་ལི་ལ་ཡ་འདེམས་སྒྲུག་ཅིག་བྱུང་ཚར་བ་སོང་ཙང་དེ་འདྲས་ཀྱི་ཅིག་ཡོད་རེད་བྱས་བྱས་ཡ་བོད་ཁྱིམ་ལ་ཡ་འབྲེལ་བ་བྱས་ཤོག་ཟེར་ནས་བྱས་བྱས་ཡ་ངའི་རྩར་སླེབས་སོང་། ངའི་རྩར་སླེབས་བྱས་ཨ་ནི་དེ་ག་འདྲས་ཟེར་ངས་ཁོ་རང་ལ་འགྲེལ་བརྗོད་ཆ་ཚང་འདྲ་པོ་ཅིག་བརྒྱབ་བྱས་ཨ་ནི་ཁོ་རང་གིས་ད་འདི་ཡག་པོ་འདུག་ང་ཚོ་རིམ་པས་འདི་འདྲས་འདི་འདྲས་བྱས་བྱས་ང་འཆར་གཞི་འདྲ་པོ་ཅིག་ཡོད་དེ་འདྲས་གསུང་གི་འདུག་ད་འདི་ད་དུས་འདི་འདྲ་པོ་ཟེར་བ་ཡིན་ན་ཁོ་རང་རྗེས་ལ་ཡ་ད་ང་ཚོ་གྷི་རིན་ལན་མཉམ་དུ་རྩེད་ཡས་ཀྱི་གོ་སྐབས་ཅིག་ལེན་གྱི་ཡོད། ག་རེ་ཟེར་ན་གྷི་རིན་ལན་ལ་ཡ་ཁོ་ཚོ་ཌེན་མག་གི་ཁོངས་གཏོགས་སོང་ཙང་ཁོ་ཚོ་ལ་རང་དབང་ཡོད་མ་རེད། ཁྱོད་ཚོ་ཁྱེད་རང་ཚོ་རྒྱ་མི་གི་མངའ་འོག་ལ་ཡོད་ཙང་རང་དབང་ཡོད་མ་རེད། ཁྱེད་རང་གཉིས་འདུག་རྩེད་ཐུབ་ཡིན་ན་མང་ཚོགས་ནང་ལ་ཡང་འདི་ཞེ་པོ་ཅིག་དོ་སྣང་ཡོང་ས་རེད་ཟེར་བྱས་དེ་འདྲ་གསུང་གི་འདུག BBC. BBC. Now on the BBC World Service Sporting Witness. It's June 2001, and Radio Free Asia is broadcasting live commentary on the first ever international football match involving the Tibetan national side. They're playing Greenland in Copenhagen, but it was a fixture that very nearly didn't happen. འདི་ཁོ་ཚོས་ཀྱི་ཞེ་པོ་བརྩིས་པ་རེད། སྤྱིར་བཏང་གི་ང་ཚོ་ཕ་གིར་ལ་ཡ་རྩེད་འགྲན་ཕ་གིར་གྲོལ་འགྲོ་དུས་ཙམ་པ་ལ་ཡ་ང་ཚོ་ཕལ་ཆེར་གོལ་4དང་1རེད་ཅེས་བྱས་བྱས་ཤོར་བ་རེད་དེ། ང་ཚོ་ཤོར་བ་འདྲ་པོ་ཡོད་མ་རེད། ང་ཚོ་ཐོབ་པ་འདྲ་པོ་ཡོད་རེད། ག་རེ་ཟེར་ན། ང་ཚོའི་གི་ཕ་གིའི་རྩེད་མཁན་དེ་ཚོ་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ཅིག་ལྟ་སྟངས་རེད། ཨ་ནི་འདི་ནང་ནས་ཁོ་ཕ་གིའི་རྩེད་སྟངས་དེ་ཚོ་ཡག་པོ་རྩེད་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཅིག་མར་ཐོན་ཡོང་དུས་ཕལ་ཆེར་ང་ཚོ་ཐོབ་པའི་རྣམ་པ་བཟོ་འདྲ་ཅིག་མ་གཏོགས་དེ་འདྲའི་མཐོང་མ་སོང་། ཨ་ནི་ང་ཚོའི་རྩེད་འགྲན་པ་འདི་གྱད་ལ་ནི་དངོས་གནས་གོ་སྐབས་ད་གཟེངས་སུ་ཐོན་པའི་གོ་སྐབས་ཤིག་རག་པ་རེད། This is the first time we are playing against one nation, and that's why it's a very important. It's the first time in the Tibetan history that we have played against one nation. གྷི་རིན་ལན་ཐོབ་བྱས་ཕ་གིའི་མི་ཕལ་ཆེར་40་50ཞིག་ཨ་ཡོད་ཁོང་ཚོ་རྩར་ཡོད་མཁན། ང་ཚོ་རྩར་མི་མང་ཚང་མ་རྒྱུགས་ཡོང་བྱས་པར་རྒྱབ་སྤུ་གུ་ཚོ་སྐོར་ར་རྒྱབ་བཅུག་ཕལ་ཆེར་ཕྱི་ལོགས་མི་ཅིག་སླེབས་ན་ང་ཚོ་ཐོབ་པ་འདྲ་པོ་ཅིག་ཆགས་བྱས་རེད་པ། འདི་ང་ཚོའི་དམིགས་ཡུལ་འདི་མི་མང་གི་ད་ཅིག་གི་སེམས་ག་སོ་ཡི་རྒྱབ་སྐྱོར་རག་ཡ་དེ། མི་མང་གི་སེམས་ཚོ་བཀུག་ཡ་དེ་འདི་རེད། ད་དེ་རིང་གི་སྡིངས་ཆ་འདིའི་ནང་ལ་སླེབས་ཚར་བའི་རྗེས་ལ་ཡ། ཁྱེད་རང་ཚོ་དེ་བོད་པའི་གི་ཨ་ནི་ད་རྒྱབ་ལ་ཡ་བོད་ཟེར་ཞིག་བྲིས་ཅིག་ཁྱེད་ཚོ་སྒྲིག་ཆས་ཤིག་གོན་ཡོང་དགོས་རེད། ད་འདི་ཁ་སང་ཕ་གིར་ང་ཚོ་འདེམས་སྒྲུག་བྱུང་རྗེས་ཁྱེད་རང་བསྟན་འཛིན་རྡོ་རྗེ་དོན་གྲུབ་བསོད་ནམས་ག་རེ་ཡིན་ནའི། ད་དེ་རིང་གི་ཁྲོད་དེ་རིང་འདིའི་སྡིངས་ཆ་འདི་སྒང་སླེབས་དུས་ཁྱེད་རང་བསྟན་འཛིན་རྡོ་རྗེ་ཆགས་ཡོད་མ་རེད། ཁྱེད་རང་བོད་པ་ཅིག་རེད། ཁྱེད་རང་གིས་གདོང་རྒྱག་ཅིག་ཞུ་གི་ཡོད་ན་འདི་བོད་ཆེད་དུ་ཞུ་གི་ཡོད་བསམ་པ་བྱས། དེ་ངས་གློག་བརྙན་ཉི་མ་ཞུས་པ་ཡིན། ད་ལྟའི་ད་ར་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཡིན་ནའི་ཀོ་ནི་ཧྥ་ལ་ཡ། ཀོ་ནི་ཧྥ་ཨེ་ཤི་ཡ་ཀབ་ལ་དེ་ཕེབས་མཁན་ཚོ་ལ་ངས་ཞུ་ཡས་ད་ག་རང་ཡིན། ང་ཚོའི་སྦྱོང་བརྡར་བྱེད་ས་ཐང་ག་དེ་ཅང་རེད། ད་ངའི་རྒྱབ་ལོགས་ཡོད་པའི་ཐང་ག་དེ་སྦྱོང་བརྡར་བྱས་རེད། ཕ་གིའི་རྩེད་གར་འགྲོ་དུས་སྤང་སྒང་རེད། ཨ་ནི་ཅིག་ཁོང་ཚོས་ཅིག་ང་ཚོའི་ངས་ཟེར་གི་ང་ཚོའི་རྩེད་མོ་རྩེ་མཁན་མང་ཆེ་ཅིག་གི་ཆུང་ཆུང་སྒང་སྦྱོང་བརྡར་ཞེ་དྲག་ཡོད་མ་རེད། དེ་དུས་ད་1980 90ནང་དེ་བ་མང་ཆེ་ཀ་ལབ་ཟེར་མེད་དུས་སོ་སོ་སོ་ཅིག་རྩེད་མོ་དགའ་པོ་བྱས་ནས་ལུས་རྩལ་མཁན་བསླབ་ད་བསླབ་ཡོད་དེ། སོ་སོ་གོམས་གཤིས་ཤིག་སླེབས་རྗེས་ལ་ནེ་ཤ་ནལ་ཊིམ་ཟེར་བ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་སླེབས་དུས་ཁོང་ཚོ་ལ་ཅིག་བསླབ་ག་འགྲོ་དུས་སོ་སོ་གོམས་གཤིས་བྱེད་པོ་ཁག་པོ་ཞེ་པོ་ཅིག་གཉིས་པ་དེ་ང་ཚོ་དབུ་ཐག་དེ་རེད། ང་ཚོ་རྩེད་ཡག་གོ་ཐང་ག་དེ་ཆུང་ཆུང་སྒང་སྦྱང་སྦྱང་སྦྱང་། ཕ་གིར་སླེབས་དུས་ཐང་ག་ཆེན་པོ་ཞེ་པོ་བྱས། རྒྱལ་སྤྱིའི་ཚད་དང་ལྡན་པ་དཔེ་དེ་75དང་115འདིར་མི་ཊར་གྱི་འདིར་ནང་རྩེད་ཡོང་དུས་དབུ་ཐག་དེ་བྱེད་ཡིན་ནའི་ད། སྔོན་དེ་གོལ་དང་པོ་དེ་བློ་བཟང་ནོར་བུ་ལགས་ཀྱི་ནམ་བར་9པ་རེད། བློ་བཟང་ནོར་བུ་ལགས་བླུག་དུས་ད་མི་ཚང་མ་རྦད་དེ་ད་རྩེད་མོ་རྩེ་མཁན་དེ་ཡིན། ང་ཚོ་དེ་ལས་ཀ་ད་ཅིག་ལས་བྱེད་དེ་ག་རེད། དེ་ལྟད་མོ་དང་ཚང་མ་ཞེ་པོ་ཅིག་དེ་ནས་ཀྱི་ཧ་ཅིག་ད་དུས་ཚོད་ཕྱེད་ཀ་དེ་ཕྱེད་ཀའི་སྒང་ལ་གཅིག་དང་ཀླད་ཀོར་ཅིག་ང་ཚོ་ཐོབ་བསྡད་ཡོད་རེད། དེ་ནས་དེའི་རྗེས་དེ་ལ་ད་ཕལ་ཆེར་སྐར་མ་45 45རྩེ་དུས་སྐར་མ་ཕལ་ཆེར་7གནང་བསྡད་པ་རེད། དེ་ནས་ང་ཚོ་ག་རེ་ཧ་གོ་འདུག་ཟེར་ན་ང་ཚོའི་སྤུ་གུ་ཚོ་དབུ་ཐག་དེ་མེད་པ་ད་ཏན་ཏན་གསལ་པོ་ཞེ་པོ་འདུག Actually, they say that there's no border for the sports, but there is being a refugee. You are not allowed to play here and there, and that's a very unfortunate. After several months of negotiation, a team had been pulled together and a date had been fixed. But at the last minute, the Chinese government, which steadfastly refused to recognize Tibet, threatened to boycott shrimp exports from Greenland. Michael took his appeal to the Chinese embassy in Copenhagen. དེ་པེ་ཅིང་ཨོ་ལིམ་པིག་གི་ཁོང་ཚོ་དེ་འཛུལ་ཞུགས་བྱས་ལ་ཁོང་ཚོ་རག་ཡ་ལ་ཁོང་ཚོས་ཀྱི་དེ་འགྲོ་བཞིན་པ་རེད། བྱས་ཙང་ད་གལ་སྲིད་ཁྱེད་རང་ཚོ་བོད་པའི་ཕྱོགས་གཅིག་ནས་ཁྱེད་ཚོ་རྩེད་མོ་ལ་དཔེ་ཚང་མ་ལ་དཔེ་ཅིག་ག་ད་ཅིག་གི་གོ་སྐབས་དང་ཅིག་མ་ག་འཛུལ་ཞུགས་ག་ཚད་བྱས་ནས་འགྲིག་གི་ཡོད། ཕྱོགས་གཞན་པ་བྱས་ནས་བོད་པའི་རུ་ཁག་གང་ནས་འགྲིག་གི་མི་འདུག་བྱས་དེ་ཡིས་ཁྱེད་རང་ཚོ་རྗེས་མ་མོ་སི་ཀོ་ལ་ཁོང་ཚོས་དེ་འགན་རྒྱག་དགོས་རེད། དེ་རག་མ་རག་དེ་དེ་ཁོང་ཚོས་བཀག་དམ་བྱེད་ཀྱི་རེད་ལབ་ནས་དེ་མར་ཕྱིར་འཐེན་བྱས་བྱས་ཡིན་པས་ནས་ཡང་ཕ་གིར་སླེབས་དུས། ཀོ་ཕེན་ཧེ་གན་སླེབས་དུས་ང་ཚོར་གནོན་ཤུགས་ག་རེ་འདུག་ཟེར་ན། ང་ཚོ་གཅིག་པའི་རྩེད་ས་དང་པོ་གྲ་སྒྲིག་ཁོང་ཚོས་ཀྱི་ཕི་ཕ་གྷ་རའུན་ཌི་གཅིག་ལ་ཕི་ཕ་གི་ག་ཚོད་ངོས་ལེན་ཡོད་པའི་ཐང་ག་ཅིག་རྩེད་གྲ་སྒྲིག་བྱས་དེ་ཡང་ཁོང་ཚོས་ཕི་ཕ་ལ་འདི་བྱས་བྱས་དེ་རྩེད་ཆོག་མ་རེད་བྱས་བྱས་ང་ཚོས་རྩེད་དེ་ཐང་ག་གཞན་པ་ཅིག་བརྗེ་པོ་རྒྱག་དགོས་བྱུང་རེད། ད་ཕ་གིར་སླེབས་ཚར་བ་བྱས་ཏེ་གནོན་ཤུགས་གཅིག་ག་རེ་ཟེར་ན། རྩེད་མོ་རྩེ་མཁན་གཉིས་ཀྱི་དར་ཆ་བཙུགས་སའི་གི་ཕ་གིར་ཅིག་ད་གཉིས་ཡོད་རེད་བ། ད་དེ་ནས་ཀྱི་བོད་པའི་དར་ཆ་བཙུགས་ན་འགྲིག་གི་མ་རེད། བྱས་ཙང་བོད་པའི་དར་ཆ་བཙུགས་མ་ཆོག་ན་ད་ལྟ་ཁོང་ཚོས་ཀྱི་གྷི་རིན་ལན་གྱི་ཁོང་ཚོའི་དར་ཆ་བཙུགས་མེད་བྱས་བྱས་དར་ཆ་བཙུགས་ཆོག་གཉིས་ཀའི་སྟོང་པ་ལྷག་བྱས་ཅིག་གནོན་ཤུགས་དེ་འདྲ་ཡོད་རེད། ད་ང་དེ་འདྲའི་རྗེས་ལ་ང་ཚོས་དེ་བ་ག་པར་ཕྱིན་ན་རྒྱ་མིའི་གནོན་ཤུགས་དེ་ཡོད་པ་རེད། ང་ཚོས་བཏང་བའི་གླུ་གཞས་དེ་ནི། ང་ཚོས་བཏང་བའི་གླུ་གཞས་དེ་ནི་བོད་རིགས་ཚང་མ་བཙན་བྱོལ་ཡིན་པ་རང་ཡུལ་རང་ལ་དགོས་པ་ཡིན་ནོ། འཛམ་གླིང་ཡོངས་ལ་གནས་ཚུལ་ཁྱབ་དགོས། ཚུར་སྐུལ་རུ་སྐོར་ན་རྩ་བཏང་བ། ཚུར་སྐུལ་རུ་སྐོར་ན་རྩ་བཏང་བ། མིད་པ་ཚང་མ་ཤིན་ཏུ་སྐམ་པ། ཀླད་པའི་སྟེང་དུ་ཞུ་མ་འབར་བ། སྙིང་གི་སྟེང་དུ་ཚེར་མ་ཟུག་པ། ཨོ་སེ་ཐ་རུ་ཡང་གང་འདྲ་འདུག་ང་ཚོས་བཏང་བའི་གླུ་འདི་གང་འདྲ་འདུག་ང་ཚོས་བཏང་བའི་རོལ་དབྱངས་འདི་ལ། ང་ཚོས་བཏང་བའི་རོལ་དབྱངས་འདི་ལ་སེམས་ལ་ཟུག་པོ་གང་འདྲ་འདུག་བས། དགའ་དང་སྡུག་པོ་གང་གི་འདུག་བས། ལྟོ་གོས་མེད་ཚེ་ཁག་པོ་འདུག་བས། ཨོ་སེ་ཐ་རུ་ཡང་གང་འདྲ་འདུག་ང་ཚོས་བཏང་བའི་གླུ་འདི་གང་འདྲ་འདུག་ ཚོའི་ངོས་ནས་རེ་ཆེ་སྨོན་ལམ། བོད་འདི་རང་བཙན་གཙང་མ་ཡིན།